དེ་ནས་ང་ཚོས་ག་རེ་ལབ་ལབ་ན་ཁུ་ལམ་སི་ལོ་ལབ་ཅིག་ལབ་ར། ཁུ་ལམ་གྱི་གཏན་ཁྲིམས་རེད་བ། དེ་ལོ་ལབ་ན་གཏན་ཁྲིམས་བྱས། སྤྱིར་བཏང་ཡང་ལོ་ལབ་ན་ཡང་ང་ཚོའི་སྤྱི་ཚོགས་ནང་གི་གཞི་རྩ་ཁྲིམས་ལ་གོ་ཆོག་རེད། ད་ལྟ་ང་རང་ཚོ་དངོས་ཁམས་ཚན་རིག་དང་འབྲེལ་བ་ཡོད་ཙང་གཏན་ཁྲིམས་ལ་གོ་ཆོག་ར། གཏན་ལ་ཕབ་པའི་ཁྲིམས་ཅིག་ཆགས་འགྲོ་ར། ད་དེ་ག་རེ་ཟ་ཡུ་ནི་ཝར་སལ་ཚང་མ་ལ་ཅིག་བདེན་པ་ཡིན་པ་འདྲ་ཞིག་སྟོན་དགོས་ར། སོ་ག་ལ་རེད། It states ར། འདི་གཏན་ཁྲིམས་འདི་ག་རེ་ལབ་པ་ཡིན་ན། For two charged objects. ག་རེ་ང་ཚོ་གི་ད་འདི་བོད་ཡིག་ནང་ལོགས་ནས་འདི་བསྟན་དོན་ནི་འདི་ག་རེ་ལབ་པ་ཡིན་ན། གློག་ཁུར་དང་ལྡན་པའི་དངོས་གཟུགས་གཉིས་དེ་གཉིས་བར་གྱི་བར་ཐག་ལས་ཧ་ཅང་ཆུང་བ་ཡོད་པ་ཡིན་ན། དངོས་གཟུགས་དེ་གཉིས་བར་གྱི་ཤུགས་དེ་ནི་དེ་གཉིས་ཀྱི་གློག་ཁུར་གྱི་ལྡབ་གྲངས། དགོངས་དག་འདི་ཁ་ཤས་ཁུར། གློག་ཁུར་གྱི་ལྡབ་གྲངས་ལ་ཐད་ཀར་འབྲེལ་ཞིང་། བར་ཐག་གི་རིང་རྒྱུད་གྲངས་དང་ལྡོག་འབྲེལ་ཡིན་ལ་ར། ད་ག་ལ་རེད། འདི་ག་རེ་ཟ་འདི་ཡོད་རྙོག་དྲ་ཚ་བོ་མེད་ན་འདི་ལ་སྙིང་རྗེ་མོ་བཟོས་ཤག་ར་ཁོང་ཚོ་ཡིན་ར། ག་རེ་ལབ་ཡིན་ན་ཤུགས་བརྗོད་ར། འདི་ག་རེ་འདི་བརྗོད་ས་འདི་ཤུགས་འདི་རེད། ལག་པ་གཡོན་ཕྱོགས་ཡོད་རྒྱུ་དེ་ཤུགས་བྱས། ག་རེ་གི་ཤུགས་ལབ་པ་ཡིན་ན། གལ་སྲིད་ང་ཚོ་ལ་གློག་ཁུར་དང་ལྡན་པའི་གི་ཅ་ལག་དངོས་པོ་གཉིས་ཡོད་པ་ཡིན་ན་ར། ལག་པ་འདི་གཉིས་གློག་ཁུར་གཉིས་ཡོད་པ་ཡིན་ན། ད་ཁོ་རང་གཉིས་འདི་གཉིས་བར་བར་ཐག་རིང་པོ་བྱས་ར། བར་ཐག་རིང་པོ་འདི་ཁོ་རང་གཉིས་ཀྱི་ཆེ་ཆུང་ལས་རིང་བ་ཡོད་ར། Object that are much smaller than, yes. ཁོ་རང་གཉིས་བར་གྱི་བར་ཐག་འདི་ཁོ་རང་གཅིག་གཅིག་གི་ཤུགས་ག་རེ་ཆེ་ཚད་འདི་ཆུང་བ་བྱས་ར། དེ་གང་ཚོད་ཡོད་པ་ཡིན་ན། འོ་འདི་འདྲ་ཅིག་ཡོད་པ་ཡིན་ན་ཁོ་རང་གཉིས་བར་ལ་ནི་ག་རེ་ཤུགས་རྐྱེན་བརྗོད་ར། ང་ཚོས་ཧ་གོ་གོ་ར། ང་ཚོས་ཁ་སང་ནས་འདི་གྲོས་གླེང་བྱེད་ས་ར་ག་རེ། ཨ་ནི་ཁ་ས་གློག་ཁུར་མོ་དང་གློག་ཁུར་ཕོ་གཉིས་བར་ལ་ཤུགས་ཅིག་ཡོད་རེད་ཟེར་བ། གློག་ཁུར་ཕོ་དང་མོ་བར་ལ་འཐེན་རེས་རྩིས་རེད་ཁོ་རང་གཉིས། ཡང་གློག་ཁུར་ཕོ་དང་ཕོ་བར་ལ་ཕར་ཚུར་འབུད་རྒྱག་བཏང་རེས་རྩིས་རེད། གློག་ཁུར་མོ་དང་མོ་བར་ལ་འབུད་རྒྱག་བཏང་རེས་རྩིས་རེད། ལབ་ན་ཁོ་གཉིས་བར་ཤུགས་ཅིག་འདུག་ཨ། ཤུགས་འདི་ང་ཚོ་གིས་ད་འཚོལ་ཡ་ཐབས་ཤེས་བྱེད་དགོས་ར། ཤུགས་འདི་ག་རེ་སྒང་ལ་འབྲེལ་བ་འདུག་ལབ་པ་ཡིན་ན། ཁོ་རང་གཉིས་ད་ལྟ་གློག་ཁུར་གྱི་ལྡན་པའི་གི་དངོས་པོ་གཉིས་ཀྱི་གློག་ཁུར་ག་ཚོད་ཡོད་མེད་ར། གློག་ཁུར་ག་ཚོད་ཡོད་མེད་ལ་ཁ་ཐུག་ག་རེ་འདུག་ཐད་ཀར་འབྲེལ་བ་རེད་ཤག་ཐད་ཀར་འབྲེལ་བ་ལབ་ཡ་འདི་ག་རེ། Directly ག་རེ་ཟ། Objects varies directly ར། Directly ལབ་ན་ཁ་ཐུག་གལ་སྲིད་གློག་ཁུར་གཉིས་ཀ་མང་འགྲོ་བ་ཡིན་ན་ཤུགས་ལས་མང་འགྲོ་ཡ་ཡིན་པ་ར། འདི་ང་ཚོ་གི་ང་རང་ཚོ་འཆར་སྣང་བྱེད་དུས་ད་ག་ལབ་ན་ཁོ་རང་གཉིས་མང་ཡོད་རྐྱེན་གྱིས་ཁོ་གཉིས་བར་ལ་ཤུགས་འདི་མང་ཡོད། ཕར་ཚུར་བཏང་རེས་རྩིས་ར། འདི་བྱས། དེ་ནས་གཉིས་པ་འདི་ལ་བར་ཐག་གི་རིང་རྒྱུད་གྲངས་དང་ལྡོག་འབྲེལ་ཡིན་ཟེར་བ། ད་ཁོ་གཉིས་བར་བར་ཐག་ཌིས་ཊེན་སི་ཡོད་ར། བར་ཐག་ཡོད་ར། འདི་ག་རེ་ལབ་ན་ལྡོག་འབྲེལ་ཡིན་ལ། ལྡོག་འབྲེལ་ལབ་ན་ཨིན་ཝར་སི་ལི་ལབ་ཡོད་དོ། ཨིན་ཝར་སི་ལི་ལབ་ན་ཁོ་གཉིས་བར་བར་ཐག་རིང་འགྲོ་ན་ཤུགས་འདི་ཆུང་འགྲོ། འདི་ད་ང་ཚོ་གོ་ཚུལ་དོ། ག་ཚོད་ག་རེ་རེད། ང་རང་ཚོ་གི་ག་ལབ་རེད། འདི་ནམ་རྒྱུན་དང་འབྲེལ་བ་ཡོད་རྒྱུ་རེད། ག་ལབ་རེད། ཁོ་གཉིས་འགྲམ་ལ་ཡོད་པ་ཡིན་ན་ཤུགས་ཆེ་ཆེ། ཐག་རིང་འགྲོ་ན་ཤུགས་ཆུང་འགྲོ། ད་འདི་ཡ་ཤུགས་ཆུང་བ་འགྲོ་སྟངས་འདི་ཡ་ག་འདྲ་རེད་ལབ་ན། འདི་སྒང་ལ་ལྡབ་གཉིས་ཀྱི་ཤུགས་ཆུང་འགྲོ་གི་འགྲོ་ཅི་ར། ལྡབ་གཉིས་ལ་འོ་ན་ན་མ་ལ་འདྲ་ལ་ནས་མ་འགྲིག་ཡ་གི་ཡོད་ས་མ་རེད། ད་ལྟ་རིང་ག་ད་ར་ག་ལ་ང་ཚོ་ཡི་ཨང་རྩིས་ཡི་དེ་ཞུ་ར་ཞུ་ར་ཡོད་མ་ར། འདི་བྱས་འདི་ས། ད་འདི་འདི་ནས་ག་རེ་ཧ་གོ་དགོས་རེད། འདི་ཕོར་མུ་ལ་ནས་ག་རེ་ཧ་གོ་དགོས་རེད་ལབ་ན། ཁོ་རང་གཉིས་བར་ལ་ག་རེ་ཟ། གློག་ཁུར་དང་ལྡན་པའི་གི་དངོས་པོ་གཉིས་བར་ལ་ཟེར་བ། གློག་ཁུར་ལྡན་པ་ཡི་སྐོར་ད་ར་ཡང་གློག་ཁུར་མེད་མཁན་བར་ལ་ང་ཚོ་ད་ལྟ་འཐེན་ཤུགས་འདི་ལེན་མ་རེད་བ། གོང་ད་ལྟ་འདི་གློག་ཤུགས་འདི་ལེན་མ་རེད་བ། ཡིན་ནའི་ག་རེ་གློག་ཤུགས་འདི་ག་དུས་ལེན་ལབ་པ་ཡིན་ན་གློག་ཁུར་དང་ལྡན་པ་ཡི་དངོས་པོ་ཅིག་གཉིས་བར་ལ་གློག་ཤུགས་ལེན་རེད་ཟེར་བ། ད་གློག་ཤུགས་འདི་ག་འདྲས་ག་ཚོད་ཅིག་རག་རེད་ལ་ཚད་དོར་དེ་མ་སོང་ནས་ག་རེ་སྒང་ལ་བརྟེན་ཏེ་ཡོད་ལབ་པ་ཡིན་ན་ཁོ་རང་གཉིས་ག་ཚོད་ཅིག་ཡོད་མེད། གློག་ཁུར་ག་ཚོད་ཅིག་ཡོད་མེད་ར། གཉིས་ཀ་སྒང་ལ་གཉིས་ཀ་ཁོ་རང་གཉིས་བསྒྱུར་དགོས་ར། ཁོ་རང་གཉིས་བར་ལ་འདི་སྟོང་པ་འདི་ག་ལབ་ར། ཁོ་རང་གཉིས་བསྒྱུར་དགོས་ར། ད་འདི་ག་ས་དང་པོ་འདི་མཉམ་དུ་ལ་གཉིས་པ་འདི་བསྒྱུར། འདི་བྱས་ཨ་ནི་ག་རེ་གི་བགོ་དགོས་ར་ལབ་པ་ཡིན་ན་ར། ཨིན་ཝར་སི་ལི་ལབ་ཙམ་པ་ལ་བགོ་དགོས་ར། ཁོ་གཉིས་བར་ཌིས་ཊེན་སི་འདི་བར་ཐག་འདི་རིང་འགྲོ་དུས་ཙམ་པ་ལ་ཁོ་གི་ཤུགས་འདི་ཆུང་འགྲོ་ར། འདི་ང་ཚོ་བསམ་བློ་འཁོར་ཐུབ་ད། ཐག་རིང་འགྲོ་བ་ཡིན་ན་ཁོ་གཉིས་བར་ལ་ཤུགས་འདི་མ་སོང་ན་ཆུང་ཆུང་འགྲོ་ར། ཁོ་རང་གཉིས་བར་ལ། ང་རང་ཚོ་ནམ་རྒྱུན་མི་གཉིས་བསམ་བློ་བཏང་བ་ཡིན་ན་འགྲམ་ལ་ཡོད་ཚོ་སྐད་ཆེར་གོ་རེད། ཕར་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 འགྲོ་ན་སྐད་ཆུང་འགྲོ་ར། དེ་ནང་བཞིན་བསམ་བློ་བཏང་བ་ཡིན་ན་འགྲིག་འདུག་ར། དེ་བྱས་ད་འདི་དཀྱིལ་མ་ལ་སྐད་ཅིག་སླེབས་ར། སྐད་འདི་ག་རེ་ལབ་པ་ཡིན་ན། ཁོ་གཉིས་བརྟེན་འདོད་ལ་ར། གཅིག་པ་རེད་ལབ་ཡོད་མ་ར། ང་ཚོ་བར་ལ་ར། ཨི་ཀོལ་རེད། ཨི་ཀོལ་ལབ་དེ་གཅིག་པ་གཅིག་གཅིག་མཚུངས་ཡིན་པ་སྟོན་གོ་ར། ད་ད་ལྟ་ལ་ག་རེ། ག་རེ་དང་བརྟེན་འདོད་ལ་ད་ཤུགས་འདི་གཉིས་གློག་ཁུར་གྱི་ལྡབ་གྲངས་དང་ཞེས་ཤིག་ཨོ་ཁེ་ཡོད་པ་རེད་ད། འབྲེལ་བ་ལབ་དེ་ར། འབྲེལ་བ་དེ་སྟོན་གོ་ར་དེ་གཉིས་ཀྱི། ད་འབྲེལ་བ་དེ་གཅིག་མཚུངས་བཟོས་ལ། སྐད་ཅིག་ང་ཚོ་ཡིན་གཅིག་མིན་གཅིག་སྟོན་དགོས་རེད། ད་འདི་ང་ཚོའི་གི་ཨང་རྩིས་དང་འབྲེལ་བ་གི་ཤུགས་ཆེན་པོ་སླེབས་རེད་བ། དེ་རྒན་ལགས་ཁྱེད་ཚོ་ག་འདྲས་སླེབས་ལབ་ཡ་འདི་ག་ལེ་ག་ལེ་ང་ཚོ་གི་གོ་བརྡ་འཕྲོད་རེ་བ་ཡོད་རེད་བ། ག་ལ་ར་འདི་ཁོང་ཚོ་ཡིན་པ་རྟེན་འབྲེལ་ཡོད་ཀྱི་དེ་ང་ཚོ་གི་ག་ལ་ཡོད་དོ་བོད་སྐད་ནང་ལ། བསྡུར་ཚད་སྟོན་གྲངས་ལ་ཡོད་ད། བསྡུར་ཚད་ཕར་ཚུར་བསྡུར། ད་ཁོ་རང་གཉིས་འདིའི་གི་ཤུགས་དེ་ད་ཁོང་ཚོ་གསུམ་བསྡུར་ཚར་སོང་། དེ་བསྡུར་ཚད་ཡིན་ཨ་ནི་གཅིག་དཀྱིལ་མ་ལ་བརྟན་པོ་ཞིག་ཧ་ལོ་ད་བརྟན་པོ་ལ་ཆགས་ནས་རེད། གཅིག་མཚུངས་བཟོ་ཡ་ལ་ཨ་ནི་ག་རེ་ལབ་ན་ང་ཚོའི་ག་རེ་གཅིག་ཐོན་དགོས་ལབ་པ་ན། སྐད་ལ་གཅིག་གཅིག་ཐོན་གྱི་རེད། ད་འདི་ཨང་གྲངས་ཅིག་རེད་རོ། ཨང་གྲངས་ཅིག་རག་ལས་དེ་རེད། རེད། དེ་བྱས་ད་འདི་འདི་ནས་བྱས་ན་ང་ཚོ་ག་རེ་སྟོན་ཐུབ་རེད། ཁོ་རང་གཉིས་བར་ལ་ཁ་ས་གློག་ཁུར་ལྡན་པའི་གི་ཨ་ནི་དངོས་པོ་གཉིས་བར་ལ་གློག་ཤུགས་འདི་ག་ཚོད་ཚོད་མེད་འདི་ནས་སྟོན་ཐུབ་རེད། འགྲིག་ས། འདི་བྱས། དེ་ནས་ཁོང་ཚོ་ད་གློག་ཁུར་འདི་གི་ག་རེ་འདི་སྐོར་རང་ཚོ་ལ་ག་ལབ་རེད། ཚད་གཞི་ཅིག་དགོས་ར། ཚད་གཞི་ཅིག་དགོས་ར། ང་ཚོ་བར་ཐག་ག་ཚོད་རིང་ཤག་ལབ་ན་མི་ཊར་1། ཨ་ནི་ཀི་ལོ་མི་ཊར་1་ག་ཚོད་སྐད་ཤེས་ར། ད་ད་ལྟ་འདི་ལ་ཤུགས་ག་ཚོད་འདུག་ལབ་ཟིན་པ་ལ། གློག་ཤུགས་ག་ཚོད་འདུག་ལབ་ཟིན་པ་ལ་ང་ཚོ་གི་ག་རེ་སི་གི་འགོ་ཚུགས་རེད་ར། སི་སྟོན་དགོས་ར། ད་སི་ལབ་དེ་ག་རེ་ཁུ་ལམ་རེད་ར། སི་ལབ་དེ་ཁུ་ལམ་རེད། ཁུ་ལམ་ལབ་ན་མི་ཅིག་རེད་ར། མི་ཅིག་མིང་རེད། ད་འདི་མིང་བཏགས་བཞག་ཡིན་ན་ཁུ་ལམ་ཁོ་རང་ལ་ཚད་ཅིག་ཡོད་ར། ཚད་དེ་ག་རེ་རེད་ལབ་པ་ཡིན་ན། A charge of is associated with 6.25 billion billion electrons. ད་ཚད་འདི་ག་རེ་རེད་ལབ་ན། ཝན་ཁུ་ལམ་འདི་ཁུ་ལམ་གཅིག་འདི་ག་ཚོད་རེད་ལབ་ན། ཁ་ས་གློག་ཁུར་དེ་ར། གློག་ཁུར་ག་ཚོད་རེད། ཁ་ས་ང་ཚོ་ཐེར་འབུམ་ལབ་ར། འབུམ་བི་ལིན་ལ། གྲངས་འདི་ག་ཚོད་རེད། གློག་ཁུར་གྲངས་ཐེར་འབུམ་ཐེར་འབུམ། ཁ་ས་དྲུག་ཚེག་ཨ་ནི་གཉིས་ལྔ་གི་གློག་ཁུར་དང་མཉམ་པ་ཡིན། ད་དཔེ་མང་པོ་ར། གློག་ཁུར་འདི་ཚད་གཞི་འདྲ་བོ་དེ་མ་སོང་ནི་ར། ཨེ་ལེག་ཊོན། ཨེ་ལེག་ཊོན་ལབ་ན་ད་ཁོ་རང་གི་གློག་ཁུར་གྱི་ང་ཚོ་གློག་རྡུལ་གཅིག་གི་གློག་ཁུར་ག་ཚོད་ཡོད་མེད་དེ་འདྲའི་འདྲ་བོ་བྱས། གློག་རྡུལ་ག་ཚོད་ལབ་པ་ཡིན་ན་ཐེར་འབུམ་ཐེར་འབུམ་ག་ཚོད་དེ་འདྲ་བརྒྱ་ར། དེ་གང་ཚོད་དཔེ་མང་པོ་ར། འོ་འདི་ལ་འགྲིག་ས། དེ་ནས་འདི་ནང་ལ་རྒན་ལགས་ཁྱེད་ཚོ་འདི་བོད་ཡིག་ནང་ཡོད་ར། བོད་ཡིག་ནང་འདུག་དེ་རྒན་ལགས་ཁྱེད་ཚོ་གཟིགས་རོགས་བྱ། ད་ནང་ངས་ཨིན་ཇི་གཅིག་པོ་བྲིས་བཞག་ཡིན་ར། ག་རེ་ལབ་རེད། Coulomb's law is like a Newton's law of gravity ར། ད་རྒན་ལགས་ཁྱེད་ཚོ་འདི་གློག་ཤུགས་དང་འདི་སེམས་པ་ལ་འཆར་ཡོད་རྒྱུ་འདི་ངས་ལབ་མེད་ར། ག་རེ་དང་འབྲེལ་བ་འདྲ་བོ་འདུག་ལབ་པ་ཡིན་ན། འཐེན་ཤུགས་དང་འདྲ་བོ་འདུག་ཨ། འཐེན་ཤུགས་དེ་ག་རེ་ཅ་ལག་གཉིས་བར་ལ་ཨ་ནི་ཁོ་རང་གཉིས་བར་ལ་འཐེན་ཤུགས་ལབ་པ། ད་འཐེན་ཤུགས་དེ་ག་རེ་གིས་བཟོ་རྒྱུ་རེད། ཁོ་རང་གཉིས་ག་ཚོད་ཅིག་གི་ནང་ལོགས་ལ་སྦས་གཟུགས་ཡོད་པ་དེ་རྐྱེན་གྱིས་ཁོ་རང་ཚོ་ལ་འདུས་ཚད་ལབ་ར། ཁོ་ད་འདུས་ཚད་ག་ཚོད་ཅིག་ཡོད་རྐྱེན་གྱིས་ཁོ་ཚོ་ལ་འཐེན་ཤུགས་ཅིག་སླེབས་ཡོད་རེད་བ། ད་ད་ལྟ་ང་ཚོ་ཡི་གློག་ཤུགས་འདི་ཁོ་རང་ཚོ་ནང་ལོགས་ལ་ཨ་ནི་གློག་ཁུར་ག་ཚོད་ཅིག་ཡོད་མེད་ལ་དཔག་པའི་གློག་ཤུགས་ཅིག་སླེབས་ཡོད་རེད་བ། ཁོ་གཉིས་བར་ལ་ཏིས་ཁྱད་པར་འདུག་ཡིན་ནའི་ཁོ་གཉིས་བར་ལ་འབྲེལ་བ་འདྲ་བོ་ཅིག་དང་འདྲ་བོ་འདྲ་བོ་ཅིག་འདུག་བྱས་ཙང་ག་ལ་རེད། Coulomb's law is like a Newton's law of gravity. ཨ་ནི་ད་ལྟ་ཁུ་ལམ་སི་གི་གཏན་ཁྲིམས་འདི་ག་རེ་དང་གཅིག་པ་ལབ་ན་ནིའུ་ཊོན་གྱི་ཨ་ནི་འཐེན་ཤུགས་ཀྱི་གཏན་ཁྲིམས་དང་གཅིག་པ་རེད། འདྲ་བོ་རེད་ར། གཅིག་པ་མ་གཏོགས་འདྲ་བོ་རེད། ཡིན་ན་ཡང་ག་རེ་འདྲ་བོ་ཡོད་མ་རེད་ལབ་པ་ཡིན་ན། འཐེན་ཤུགས་དང་ག་རེ་དང་འདྲ་བོ་ཡོད་མ་རེད་ལབ་པ་ཡིན་ན། Electrical forces can be attractive or repulsive. འཐེན་ཤུགས་སྐབས་སུ་ལ་ཁོ་རང་གཉིས་བར་འཐེན་ཡ་མ་གཞི་ཕར་ཚུར་ལ་འབུད་རྒྱག་བཏང་ཡ་གི་ཤུགས་དེ་མེད་པ། བྱས་ཙང་ཡིན་ནའི་ད་ལྟ་ང་ཚོའི་གློག་ཤུགས་སྐབས་སུ་ལ་ཟེར་བ། གློག་ཁུར་དང་ལྡན་པའི་དངོས་པོ་གཉིས་བར་ལ་ཡང་ན་ཕར་ཚུར་འབུད་རྒྱག་བཏང་ཡ་གི་ཤུགས་དེ་ཡོད་རེད། ཡང་ན་ཚུར་འཐེན་ཡ་གི་ཤུགས་དེ་ཡོད་རེད། ཤུགས་གཉིས་ཀ་ཡོད་རེད། འགྲིག་ས། འོ་འདི་བྱས། དེ་ནས་ང་ཚོ་ད་ལྟ་ཀེ་གི་འདི་ར། ཀེ་འདི་ཡང་ང་ཚོ་གི་འཐེན་ཤུགས་སྐབས་སུ་ལ་ཇི་ལབ་ཡ་ཇི་བ། Newton's law of gravity ར། འདི་ཁོ་གཉིས་འདྲ་བོ་རེད་ཟེར་ར། གཅིག་མཚུངས་པ་ཅིག་ཆགས་ཡ་ལ་ར། ཨི་ཀུ་ཨེ་ཤན་ནང་ལོགས་ལ་ཡང་ན་ཕོར་མུ་ལ་ནང་ལོགས་ལ། ལག་པ་གཡོན་ཕྱོགས་དང་ལག་པ་གཡས་ཕྱོགས་གཉིས་ཀ་གཅིག་མཚུངས་བཟོ་ཡ་ལ་ང་ཚོས་མང་ཆེ། གཞན་པ་འདི་ཚོ་ག་རེ། འདི་ཚོ་ག་རེ་རེད། ཁོ་གཉིས་བར་རྟེན་འབྲེལ་འདི་ར། ཁོ་རང་གཉིས་བར་འབྲེལ་བ་འདི་སྟོན་བཞག་ར། ད་འབྲེལ་བ་འདི་གཅིག་མཚུངས་བཟོ་ཡ་ལ་འདི་སྟོན་དགོས་ར། ད་འདི་ང་ཚོས་ཨང་རྩིས་དང་འབྲེལ་བ་ཡོད་རྒྱུ་ར། འདི་བྱས་འདི་ཞེ་དྲག་ཡོད་མ་དྲན་ནས་བྲིས་ས་ར། འདི་བྱས་ཨ་ནི་ཁོ་ག་རེ་ལབ་ན། ད་གནད་འགག་འདི་ག་རེ་ལབ་ན། K is a very large number ར། ཀེ་འདི་ནམ་བར་དཔེ་ཆེན་པོ་རེད་ལ། ག་ཚོད་ཚོད་རེད་དོ། ཛི་རོ་ག་ཚོད་འདུག་དགུ་འདུག་ཨ། དགུ། འདི་གང་ཟིག་གི Newton meter square per coulombs square། འདི་གང་ཟིག་གི་ད་འདི་ད་རྩིས་གཞི་རེད་བ། རྩིས་གཞི་ཁོང་ཚོ་ག་ཚོད་ག་རེ་རེད། གཞན་པ་ནམ་བར་འདི་ཁོ་རང་གི་དོན་དག་ཡོད་མ་རེད་བ། འདི་བྱས། ཁོ་འདི་གང་ཟིག་ཡོད་རེད་ལ་རེད་བ། ད་གནད་འགག་འདི་ག་རེ་ཧ་གོ་དགོས་རེད། འདི་ནང་ག་གམ་ཚོ་ཆེན་པོ་ཡིན་པ་ཁོ་ཧ་གོ་དགོས་རེད་བ། འདི་ནང་བཞིན་ཇི་འདི་དཔེ་ཆུང་ཆུང་ཡིན་པ་ང་ཚོ། ག་རེ་ཡིན་ཅིང་པ་ཝར་མའི་ནས་ཡིན་པ་འདི་ནང་ར། འོ་འདི་ཙམ་པ་ལ་ཁོ་གཉིས་བར་དཔེ་ཁྱད་པར་ཡོད་ཟེར་ར། ང་ཚོ་འཐེན་ཤུགས་ལས་འདི་ག་ཚོད་ཚོད་ཆུང་ཆུང་ཡིན་པ། ཨ་ནི་གློག་ཤུགས་འདི་ཁོ་ལ་དཔག་པའི་ག་རེ་དཔེ་ཆེན་པོ་ཡིན་པ་ར། འདི་སེམས་པ་ལ་བཞག་འགྲིག་ཟེར་ར།